རྣམ་པ་ཚོ་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་གུང་སེང་རེད། ལས་ཁུངས་གུང་སེང་རེད། དེ་རིང་ང་དེ་ཨ་ཅག་ཡེ་ཤེས་སྒྲོལ་མ་འགྲམ་ལ་འགྲོ་བསྡད་ཡོད། ཨ་ནི་དེ་རིང་ང་ཚོ་ནང་བཟོ་ཡ་འགོ་བཙུགས་ཡ་རེད། མི་སི་ཏི་རི་གི་ཅ་ལག་ཉོ་བར་འགྲོ་ཡ་ཡིན་ལགས་སོ། ངས་རང་ཚོ་ལ་སྟོན་གྱི་སྟོན་གྱི་བྱེད་འོ་ར། ཨ་ནི་མཉམ་དུ་རོགས་དང་ཤོས་དེ་ལ་ད་ང་རྨོ་མོ་དེ་དང་བུ་ནོར་བུ་ཚེ་རིང་ཆེད་དུ་ཡོད། དེ་ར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 ེ་ཉོ་ཡ་ཡིན། ཨ་ནི་ངའི་བརྙན་ཐུང་ནང་ལ་རང་ཚོ་ཨབ་ཌེ་ཊི་ད་མི་སི་ཊར་ཀོན་ཊི་ནིའུ་ལི་རེད། ཨོ་ཡ་ད་ང་དེ་སླེབས་ཚར་སོང་། ཨ་ཡོ། གའི་སི་ད་ད་ལྟ་ང་ཚོ་ཨ་ཅག་ཨ་ཅེ་ཁང་པའི་རྒྱབ་ལ་ཡོད་རེད་བ། ད་ང་ཚོ་ཏིས་ཅིག་ཨིམ་པྲོ་ཝའི་སི་བྱེད་དགོས་རེད་བ། ཏིས་ཅིག་ང་ཚོ་འགྱུར་བ་བཏང་ཡིན་མ་འདས། ཁ་ཅིག་ན་ད་ལྟ་མེན་གྱི་ཁ་ཅིག་ལྕགས་ཤོག་དེ་རེད་འདུག་བ། ཨ་ནི་ལྕགས་ཤོག་དེ་ང་ཚོ་གི་འདི་སྔོན་ལ་ལྕགས་ཤོག་ནོར་མལ་སྐད་ཆ་བཤད་རེད་ད། ཡིན་ན་ཡང་ད་ལྟ་ང་ཚོ་ཨིམ་པྲོ་ཝའི་སི་བྱས་ནས་ད་ལྟ་ལྕགས་ཤོག་ཡག་ག་ཞིག་འདུག་ཏག་ཏག་ག་ཞིག་མི་འདུག་འོ་འདི་ང་ཚོ་གི་ཅན་ཅན་བཟོས་ཡིན་རོ། ད་ཁོ་ལ་སྐད་ཆ་དྲིས། ཁོ་ལ་ན་སྒོར་མོ་2000་ཟེར་ར། 2000་གི་ཨ་སི་པ་སི་འགྲོ་རེད་མི། ད་ཡག་པོ་ཅིག་མ་བཀར་ན་ཡང་ཆོ་ཡོད་མ་ར། དྲང་པོ་ཆོག་ཨ་ནི་ཡང་ད་ང་ཚོ་གི་ཁང་པ་ཨིན་དོ་དེ་ན་ཨིན་དོ་ཆགས་གོ་ར་ཨིན་སའིཌ་ར། ཡང་ད་འགྲིག་ཤག་ང་ནི་ཡག་པོ་མཐོང་གི་འདུག་ཡ། ཨ་ནི་ཁང་པ་ནང་ལོགས་ལ་རུམ་བཞི་ཆགས་འགྲོ་གི་རེད་ར། བེཌ་རུམ་གཉིས་ཆགས་ས། ཨ་ནི་ཀི་ཅན་གཅིག་ཨ་ནི་བཱ་ཐུ་རུམ་གཅིག་ར། ད་ནང་ང་ཚོ་ཏིས་ཅིག་ཡང་འགྱུར་བ་ག་རེ་བཏང་ལབ་ན་ཝ་རན་ཌ་དེ་ར། ཝ་རན་ཌ་དེ་ཏིས་ཆེ་བཟོས་ན་བསམ་སོང་ཡ། ག་རེ་ན་བུ་ནོར་བུ་ཚེ་རིང་ཡོད་ཁོ་ཏིས་ཅིག་ཡར་མར་འཁྱམ་གྱི་ར། དེར་མར་ཕར་ཚུར་འགྲོ་གོམ་པ་རྒྱག་བསྡད་ཀྱི་ར་ཡ། རྒྱབ་ལོགས་ལ་ཆུ་བུད་ཡོད་ར། ཏིས་སིལ་བུ་འགྲོ་ཅིག་ཆགས་འགྲོ་རེད་ཡ། འོ་ཅི་ན་ང་ཚོ་གིས་ཏིས་ཁོ་རང་ལ་རེ་བ་ཞུས་ཡོད་ར། ཁོ་རང་གིས་བི་ཨེག་སེབ་བྱས་སོང་ཡ། ཏིས་ཅིག་ཡར་པར་ཡ་ཟེར་ར། ཨ་ནི་ད་ད་ལྟ་དེ་རིང་ང་ཚོ་པི་ལན་ག་རེ་ལབ་ན་དང་པོ་དེ་ལ་ས་རི་ཡ་དང་ཨ་ནི་སི་མེན་དུ་ང་ཚོ་ཉོ་ག་འགྲོ་ཡ་རེད། ང་ཁོ་རང་མཉམ་འགྲོ་ཤ་ཡིན། དེ་རིང་ང་གུང་སེང་རེད་ཡ། ཨ་ནི་ད་ཆུ་ཚོད་12་ལ་ང་ཚོ་པེ་ཤ་བན་བྱེད་ཡ་རེད། ག་རེ་བྱེད་ན་མ་བྱེད་ན་ཡ་ཆུ་ཚོད་12་བན་བྱེད་ཡ་རེད། འོན་ཏེ་དུས་སྐབས་སུ་ཨ་ཅག་དང་ཨ་ར་གཉིས་ཀ་ཅིག་ཡ་སྐར་མ་གཉིས་གསུམ་ག་ཅིག་བརྙན་ཐུང་ཅིག་སླེབས་རེད། ཨ་ཅག་ཁོ་རང་གི་མི་མང་ཆེད་དུ་རོ། ཨ་ནི་སྐད་ཆ་ཁ་ཤས་ཅིག་ལབ་ཡ་ཡོད་ལ་ཟེར་རོ། या, आज से हम लोग काम शुरू करने वाले हैं। हाँ जी, हाँ जी। और जो जो सामान है उसका हम वीडियो में दिखाएंगे। हाँ जी, ठीक है? हाँ जी। और थोड़ा सा हम लोगों का इम्प्रोवाइज हुआ है कि नहीं हुआ है, थोड़ा सा हम लोग अभी रूम के बारे में थोड़ा बढ़ाना पड़ा ना, एक रूम हमारा बढ़ाना पड़ा थोड़ा बहुत, उसमें थोड़ा हमारा छज्जा भी बढ़ा थोड़ा सा। हाँ। और सरिया सीमेंट का थोड़ा सा और खपत हो गया हमारा ना, लग गया एक्स्ट्रा। ठीक है, और फिर चद्दर भी हमने थोड़ा सा अच्छे वाला डाला ना। हाँ। पहले था थोड़ा सा सिंपल जैसा, अब थोड़ा अच्छा जैसा डालेंगे हम। हाँ। Hello guys, ད་ད་ལྟ་ང་དེ་ཀུ་ལུ་གཡུ་ལོ་བཀོད་གཞིས་ཆགས་སླེབས་བསྡད་ཡོད་རེད་བ། ཨ་ནི་ད་ང་ཚོ་ལན་ཆི་ཟ་ཡིན། ད་ད་ལྟ་ང་ཚོ་ག་རེ་ལབ་དགོས་བསམ་སོང་ལབ་ན་ད་ང་ཚོ་ཌོ་ནེ་ཤན་འདི་སི་ཊོབ་བྱེད་བྱ་ཡིན་ར། ད་ཆུ་ཚོད་12་ཟིན་ཚར་སོང་ར། ཨ་ནི་འོ་དེ་ནས་ད་མི་གསར་པ་སུ་པེ་ཤ་བཏང་བ་ཡིན་ན་བི། ཨ་ནི་ང་ཚོ་སི་ཊོབ་བྱེད་བྱ་ཡིན། ད་འདི་ཨ་ཅག་ཁོ་རང་གིས་ལབ་ཡོད་ར། ད་ང་འདི་སྔོན་ལ་ཁ་སང་ལབ་ཚར་ཡིན་ར། ཡིན་ཡང་སབ་སི་ཀ་རའི་བར་མང་པོ་ཅིག་ང་ལ་རེ་བ་རྒྱག་གི་འདུག་ཡ་ཀི་པི་ལིས་ཀོན་ཊི་ནིའུ་བྱ་རོགས་གྱིས། འབུམ་15 20 30་ཨ་འདྲ་བྱ་རོགས་གྱིས་ལབ་ཀྱི་འདུག་ཡ། ཡིན་ཡང་ང་འོ་འདི་བྱ་ཐུབ་ས་མ་རེད། ད་ཨ་ཅག་མོ་རང་གིས་ལབ་ཚར་ཟེར་གི་ང་ལ་པེ་ཤ་ཨི་གམ་འགྲིག་ས་རེད་ལབ་སོང་ཡ། ཨ་ནི་ཨ་ཅག་མོ་རང་གིས་ད་མི་མང་ལ་ར་ད་ཐུགས་རྗེ་གནང་ཟེར། ད་ནས་ད་ད་ལྟ་བར་པེ་ཤ་འབྱོར་རྒྱུ་དེ་ར། ཁྱེད་རང་ག་རེ་གསུང་ཡ་ཡོང་ཁྱེད་རང་གསུང་ན་འགྲིག་ཟེར་ད་ན། བཀྲ་ཤིས་བདེ་ལེགས། ཚང་མ་ལ་ཡུལ་དུ་ནས་བཀྲ་ཤིས་བདེ་ལེགས་ཡོད། ད་ནི་ང་རང་གི་སྨོན་ལམ་ད་ལྕགས་ཀྲིན་གྱི་ཁང་པ་ཆུང་ཆུང་ཞིག་རྒྱག་གི་སྨོན་བསམ་བློ་ཞིག་རེད། ཡིན་ནའི་གི་ད་འདི་ལས་གྲ་རྒྱས་པ་བྱུང་སོང་། ཨ་ནི་ད་ལྟ་བར་དུ་བསམ་བློ་ཨེ་འདྲས་ད་ཡོད་བྱེད་འོང་བསམ་མ་སོང་། རོགས་པ་ཨེ་འདྲས་ད་ང་ལས་བསམ་བློ་ལས་མང་ང་ཐོས་པ་མི་གི་རོགས་པ་བྱེད་སོང་། ཐུགས་རྗེ་གནང་ཚང་མ་ལ། ཨ་ནི་ད་རིང་ནས་བྱས་ད་ང་ལས་ང་འདྲ་བོ་ཨེ་འདྲས་མང་པོ་ཡོད་རེད། དེ་ཚོ་ལ་རོགས་པ་གནང་རོགས་ནི་ཐུགས་རྗེ་གནང་། ང་ལ་རེ་འགྲིག་སོང་། ད་རིང་ནས་ད་ཁྱེད་རང་ཚོ་བྱེད་རོགས་གི་འགྲིག་ས་རེད། ཐུགས་རྗེ་གནང་། ད་རིང་ཚང་མ་ལ་ད་རིང་ག་བ་ཡིན་ནས་མི་སུ་གིས་ང་ལ་རོགས་པ་བྱེད་ཡོད་ན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ང་རང་ཚང་མ་ལ་སྨོན་ལམ་རྒྱག་ཡིན། དགོན་པ་ལ་འགྲོ་ནས་འཕྲིན་བཅོལ་བཏང་ཡིན། ཚང་མ་གི་མིང་ལ་ཐུགས་རྗེ་གནང་། ཚང་མ་ལ་ལན་ཡིན། ང་ཞིག་ལ་ག་རེ་ལབ་དགོས། ད་ང་སྐད་ཆ་ཁ་ཤས་ཤིག་ལབ་ཡ་ཡོད། ད་ལྟ་དེ་སབ་སི་ཀ་རའི་བར་མང་པོ་ཅིག་གིས་སྐད་ཆ་དྲིས་ཡོད་འདུག་ར། ཀོ་མེན་ཊི་ནང་ལོགས་ལ་ཀི་བུ་ནོར་བུ་ཚེ་རིང་ཡོད་ར་བ། ནོར་བུ་ཚེ་རིང་ད་གང་ལྟར་ག་ལེ་ག་ལེ་བྱས་ནས་ད་ཕིའུ་ཅར་ནང་ལོགས་ལ་ར་ག་རེ་ག་རེ་བྱེད་ཀྱི་ཡོད་མེད། ཁ་ཅིག་ན་ཁོ་ལ་མི་མང་པོ་ཅིག་གིས་ཧེལ་ཐི་ཨི་ཤུ་ར་ཡོད་ར། ཁོ་ལ་འོན་ཏེ་སེམས་ཁྲལ་ཞུ་བྱེད་ཀྱི་འདུག་ར། ཨ་ནི་ཁྱེད་རང་ངོས་ནས་ད་ཁོ་རང་ཆེད་དུ་ཡང་ག་རེ་དམིགས་ཡུལ་ཡོད་མེད། ད་ཕིའུ་ཅར་ལ་ཁོ་རང་ག་རེ་བྱེད་ན་བསམ་གྱི་འདུག་ད་ཁྱེད་རང་། ཁོ་རང་ལ་ངས་ཁ་ཅིག་གི་སྐད་ཆ་དྲིས་ཏེ་ད་ཁོ་ན་ཚ་འདི་ད་གཙང་མ་དྲག་ཚར་རེད་རོ། དྲང་པོ་ཞིག་དྲག་ཚར་རེད། ཡིན་ནའི་ཁོ་རང་ད་ལག་པ་གཅིག་དང་རྐང་པ་གཅིག་ཨ་ནི་བེ་ལེན་སི་མི་འདུག་ཨ། ཨ་ནི་ལྕེ་ལེ་དེ་ཡར་སྐྲངས་བྱས་ནས་ཨ་ནི་ཁོ་ཁ་ལག་ཟ་ར་ཏིས་གློ་རྒྱག་བྱེད་འདུག་ར། འདི་གི་ཏིས་ན་ཚ་དེ་ལྷག་བསྡད་ཡོད་རེད། འདི་བྱས་ནས་ཁོ་ཕྱི་ལོགས་ལ་ཐོན་གྱི་མི་འདུག་ར། ཁོ་གི་དང་པོ་ང་ཏིས་ཕྱི་ལོགས་ལ་ཐོན་ཡས་ཀྱི་ཊ་རའི་བྱེད་ཀྱི། ཨ་ནི་རྗེས་ལ་ག་རེ་ཡིན་ནའི་གི་འོང་དེ་ང་བྱས་ཡིན་ལབ། སློབ་སྦྱོང་དང་འབྲེལ་བ་ཡོད་རྒྱུ་ཁོ་རང་བྱེད་ཀྱི་ཡིན་ལབ་ར། སློབ་སྦྱོང་མི་གཞན་པ་ང་ལས་ཀ་གཞན་པ་ད་གལ་བྱེད་ཐུབ་ས་མ་རེད། སློབ་སྦྱོང་ཐོག་ལ་མི་ཤེས་འདི་ལབ་སོང་ར། ཁོ་རང་གི་ཨ་ནི་རྗེས་ལ་དང་པོ་ཕྱི་ལོགས་ལ་ཐོན་ཡིན་ལབ་སོང་ལབ་ད། ད་ཁོ་རང་དུས་ཚོད་དེ་མི་སྟ་ པི་རི་ཡོཌ་གཅིག་རིང་ག་ལ་ཡ་ཁོ་རང་ཌི་པི་རེ་ཤན་ག་འགྲོ་བྱས་པ། འདི་ད་གསལ་པོ་གསལ་རྐྱང་ཧ་གོ་འདུག་ག་ཚ་རི་སེན་ཊི་ལི་འགྲོ་དུས་སྐབས་སུ་ཡིན་ན་ཁོ་རང་ཡང་ཁོ་རང་ཛོན་གཅིག་ལ་བསྡད་བསྡད་ཀྱི་འདུག་ར། ད་དང་པོ་ཉིད་ལ་ཨ་མ་གིས་ཁོ་རང་བུ་མཉམ་དུ་སྐད་ཆ་བཤད་དུས་སྐབས་སུ་མེན་འདི་ཁོ་རང་དང་པོ་ཉིད་ལ་ཞེད་སྣང་འདི་བརླག་བཅུག་དགོས་ར། འོ་ཆེན་ཁོ་ཏིས་ཅིག་དང་པོ་གཡས་གཡོན་དུ་བ་ལ་སྐོར་ར་ཏིས་རྒྱག་ར། ཨ་ནི་ག་ལེ་ག་ལེ་བྱས་ནི་ཨ་མ་དང་ད་ཁོ་རང་གཉིས་ད་ཀོ་ཆིང་འགྲོ་དང་ག་བ་ཡིན་ན་སྦྱང་དགོས་ཡིན་ན་ར། ཁོང་ཚོ་གི་ཐབས་ཤེས་འཚོལ་གྱི་ར། ག་ལེ་ག་ལེ་བྱས་ནི་ཡང་། ངེད་ཀྱིས་སྐད་ཆ་ཞིག་ལབ་དགོས་བསམ་སོང་ཡ། དེ་སེམས་པའི་སྐད་ཆ་རེད། ད་ཁ་ཤས་ཅིག་གིས་ར་ཌོ་ནེ་ཤན་བསྐུར་དུས་སྐབས་སུ་ར་དཔེ་སྐད་ཆ་ཨེ་འདྲ་འགྲོ་མི་ས་ལབ་ཀྱི་འདུག་ར། དཔེ་ཊ་ཅི་རེད་ཤག་ག་འདྲ་ཊའིབ་འགྲོ་ལབ་དགོས་ད་ང་སྤུ་གུ་ཅིག་ཡོད་ལབ་ཀྱི་འདུག་ར། སྤུ་གུ་དམར་འབྱར་ཡིན་འདུག་ཡོ། ཀོན་ཊི་ནིའུ་ད་སྨན་བཅོས་བྱིན། ད་ཀོན་ཊི་ནིའུ་སྨན་བཅོས་བྱིན། ད་སྤུ་གུ་ཆུང་ཆུང་རེད། ད་ཡ་ཡ་ཆུང་ཆུང་། ད་ཁོ་ཚོ་ལ་ད་ཨོ་པ་རེ་ཤན་འདྲ་བོ་བཏང་ན་ག་འདྲ་ཡོད་ན་ད་ཚོར་བ། ད་ཁོ་བ་ཅིག་ད་ཁོ་ན་དེ་ཡོད་རེད། ད་ཀོན་ཊི་ནིའུ་ན་ན་ད་ཡིན་ན་ཡང་ད་པེ་ཤ་འབྱོར་ར། པེ་ཤ་ཏིས་ཅིག་ངས་སེབ་བྱིན་བཞག་ཡོད། འོ་དེ་བུ་ཨ་ཅག་ཆེད་དུ་བསྐུར་ཡོད་ལབ་ཀྱི་འདུག་ཡ། ད་ཚང་མར་རི་ཛན་འདུག་ད་དེ་ངས་ཅིག་བུ་མོ་བར་ཐ་ཌེ་ལབ་འདུག་ད་ངས་ད་ལྟ་ད་སེ་ལི་བྷི་རེ་ཊི་བྱེད་མེད་ཨ་ཅག་ལ་པེ་ཤ་བསྐུར་ཡོད་ལབ་འདུག་ཡ། ཨ་ནི་ད་ལྟ་གཞན་པ་གཞན་པ་ག་རེ་ད་མང་པོ་ཅིག་སླེབས་སོང་ཡ། འོ་གྲྭ་པ་དེ་ཚོ། དཔེ་ཆ་ན་སྒོ་མང་ག་ཅིག་གྲྭ་པ་དེ་ཚོ་ད་གྲྭ་པ་དེ་ཚོ་ཨེ་ལེགས་དེ་སྐུ་ཡོན་དུ་བསྐུར་བསྐུར་ད་ད་མི་ད་ཧ་གོ་ཡ། ད་ཨོ་ཝར་ཨོལ་བསམ་བློ་ཡག་པོ་བཏང་ད་ཚང་མ་ཀོན་ཌི་ཤན་ཧང་སང་ཡ་སྡུག་ཅག་ག་ལེ་ཡོ། འོ་དེ་ཚོ་ཚང་མ་གིས་རང་ལ་ཀོན་ཊི་བིའུ་ཊི་བྱས་ཆོག་ད་མི་ད་ཡོད་ཡོད་ཇེ་ནུ་ཝིན་ཡོ། ཁ་ཤས་ཀྱིས་སྐྱེ་དམན་ག་ཅིག་པ་ཕ་གྲོངས་སོང་ལབ་ཨེ་འདི་ཞལ་འདེབས་བཏང་མཁན་འདི་བྱུང་སོང་ར། ད་གྲོངས་རྒྱུ་འགྲོ་ད་འདི་ཡོ། ཨེ་འདི་བསྐུར་བསྐུར་ད་ད་པེ་ཤ་ཨེ་འདི་ཡོ། ད་འདི་ཡོད་ཊ་ཅི་ར། ད་དེ་ཚོ་སྐད་ཆ་འགྲོ་ཤེས་རྒྱུ་ང་རང་གུས་བམ་ལེན་གྱི་འགྲོ་ཆེད་ཀྱི། ས་དེ་ཁོང་ཚོ་ཟ་ཁང་ཅིག་ཡོད་ར། ཡ་གི་དེ་ལམ་འགྲོ་ཡག་པོ་རྒྱུག་གི་མི་འདུག་ཨ་ཡ། ད་ཚུར་བྱུང་ཡ་ལ་མང་ང་ཡ་སོང་དེ་མང་ང་འགྲོ་གི་འདུག་ཨ། འོ་ཅེ་ངས་ཅོ་ཅོ་དང་ཨ་ཅག་གཉིས་ཅན་ཡང་སྐད་ཆ་བཤད་ཡིན་པ། ཁོ་རང་ཚོ་ལབ་ན་འདི་ས་ཆ་དེ་ཡག་པོ་འདུག་ལབ་སོང་ཡ། མཇུག་མ་དེ་བ་ན་ཟ་ཁང་དེ་ལ་སྤོ་གི་ཡིན་ས། དེ་ཁ་ཆེ་ན་དེ་ལ་ད་ཤེས་ར་ག་ཞིག་ལམ་ཁ་ཁེ་གོ་ར་མེ་ལ་འགྲོ་ས་ཅིག་དེ་ལ་མི་མང་པོ་འཁོར་གི་ར། འོ་ཅེ་ནས་ད་དེ་ལ་ཁང་གླ་བི་ཉུང་བ་རེད་དོ། འོ་ཅེ་དེ་ག་རང་ལ་བཙུགས་ཡས་ག་ཅིག་དམིགས་ཡུལ་ཡོད་ས། མཇུག་མ་རང་ཚོ་བརྙན་ཐུང་ནང་ལ་བི་གཟིགས་ཀྱི་ར། དེ་དེ་ལ་བཙུགས་རྒྱུ་བ་ཅིག་ཡ། ཁ་ཆེ་ན་ཡ་ག་ལ་ཡོད་ཁ་ཆེ་ན་ལོ་མང་པོ་འགྲོ་ར་ཡ། ཨ་ནི་ཀོམ་པི་ཊི་ཊར་མང་པོ་དཔེ་ཆགས་འདུག་དོ། འོ་ཅེ་ནས་ཡོད། ཨ་ནི་ལམ་འགྲོ་མཉམ་དུ་ཆེ་མཉམ་དུ་ཡ་ཡ་ག་ལ་ཀོམ་པི་ཊི་ཊར་མང་པོ་ཡོད་ཙང་ཡོང་འབབ་ཅིག་ཡོད་ར། ཞེ་དྲག་ཡོང་མི་འདུག་ཟེར། ཚོང་མང་ང་འགྲོ་ཡ་ཅོ། འོ་ཅེ་རང་ཚོ་ངས་ཡང་ཨེ་བི་ཌེན་སི་འགྲོ་སྟོན་བཞིན་པ་མཇུག་མ་ཁོང་ཚོ་དེ་ག་རང་ལ་ཟིན་གྱི་རེད། ཨ་ནི་འོན་ཏེ་ཁང་གླ་བི་སྒོར་མོ་5000་ཟེར་ཤེས་སོང་། ཡ་ག་གཞན་པ་ཡིན་ན་ཕ་ཡ་ག་ད་ལྟ་ཁོ་རང་ཚོ་ཟ་ཁང་ངས་བི་ཌིའོ་དང་པོ་ན་གཅིག་འདུག་འོན་ཏེ་7500་བྱས་དཔེ་དཀའ་ལས་ཁྲིད་ཚུལ་ཏིས་ཏིས་ད་འགྱུར་བ་མ་བཏང་ན་ཡ་ཡོང་ས་མ་རེད། ཁ་ཆེ་ན་ནང་ལ་ད་ལྟ་ཏིས་རོགས་པ་རག་རོགས་ཡ། ད་ཡང་སོང་མང་པོ་འགྲོ་བསྡད་ན་ཡང་འོ་འདི་གི་ཁེ་བཟང་ཞེ་དྲག་མེད་ན་ཡང་པེ་ཤ་འདི་འགྲོ་བསྡད་ཀྱི་འདུག་ཡ། ཀོན་ཊི་ནིའུ་འགྲོ་བསྡད་འདུག་འོ་འདི་ཡག་པོ་མཐོང་གི་འདུག་ཨ་ཅེ་ངས་ས་ཆ་ཅེན་ཇི་བྱེད་བྱེད་དེ་ལ་བྱེད་ན་ཡག་པོ་འདུག་ལབ་ཡིན་ད་ཁོ་ཚོ། ཧ་ལོ་རྣམ་པ་ཚོ། ད་ད་ན་ཨ་ཅེ་ཡེ་ཤེས་སྒྲོལ་མ་ཨ་ཅེ་ཨ་ནི་ཧས་བེན་མཉམ་དུ་ང་རང་གཉིས་ད་ལྟ་གདན་ཉོ་བར་འགྲོ་བསྡད་ཡོད། ཨ་ནི་ང་ཚོ་གདན་གཉིས་ཉོས་ཡིན་རོ། ཡག་ག་གཉིས་ཡོད། ཨ་ནི་ཁོ་འདི་ཆེད་དུ་ག་རེ། ནོར་བུ་ཚེ་རིང་དང་ཨ་མ་ལགས་ཆེད་དུ་ཉོས་ཡིན་རོ། ཨ་ནི་འོན་ཏེ་ནེག་སི་ཨ་ནི་ང་རང་གཉིས་ད་ང་ཚོ་ཚང་མ་སྐད་ཆ་བཤད་ཡིན་ར། ད་ནོར་བུ་ཚེ་རིང་འགྲོ་ཡིན་ན་ཁོ་ཏིས་ཤིག་ག་ལ་འོ་རེ་ཌི་པི་རེས་ཆགས་དུས་སྐབས་སུ་ཁོ་དེབ་ལ་རང་བྲིས། ཨ་ནི་ཁོ་ཁོ་རང་ཛོན་གཅིག་ནང་འདི་མགོ་སྒུར་ནས་བསྡད་བསྡད་ཀྱི་འདུག་འདི་མ་ཡང་ཅིག་ཁོ་ལ་ང་ཚོས་མོ་བལ་གཅིག་ཉོས་སྐད་ཆ་བཤད་རེད། མོ་བལ་དེ་ང་ཚོ་ཁེ་བོ་ཉོས་ཡིན། སྒོར་མོ་11500་གི་དཀྱིལ་མ་ལ་ཉོས་ཡིན་ར། ཨ་ནི་ཁོ་རང་འོ་ནང་ལ་ཡི་གེ་སྦྱང་ཡ་འདོད་པ་འདུག་ཁོ་རང་འོ་ན་ཡི་གེ་སྦྱང་བསྡད་དེ་རེད། མོ་བལ་ནང་ལ་ཡ། ཨ་ནི་འོན་ཏེ་འདྲ་ང་ཚོ་ད་ལྟ་དམིགས་ཡུལ་ཡོད། གདན་ཉོ་སར་སླེབས་བསྡད་ཡོད། གདན་དེ་ལ་ཡག་པོ་ཡོད་ས་ར། དེ་གོང་ཆེ་ཡོད་ས་ར། སྒང་དུ་ཟུར་ལ། ང་ཚོ་ཁེ་ཡོད་ས་ཅིག་ལ་འགྲོ་འོ་ར། ཡིན་ན་ཡང་གདན་ཏིས་ཡག་པོ་རག་ན་འགྲིག་ས་ར། ཏིས་སོབ་ཡོད་ན་ར། ཁྱེད་རང་ག་འདྲའི་འགྲོ་ཞིག་ཉོས་ན་ཡག་ས་ར། འོན་ཏེ་ང་ལ་ལ། གདན། འདི་བི་གདན་ཡག་པོ་འདུག་ད། ཧོམ་འདུག་ད། ཧོམ་འདུག་ར། འདི། ཁྱེད་རང་ལྟ་ད་ད་ག་འདིའི་སྒོ་འདུག་ར། དེ་ཞུ་ཞུ་ད་མཐུག་པོ་མེད་པ་བྱེད་ར། ཏག་ཏག་འགྲོ་བྱེད་མི་འདི། ཨ་ཡིན་འདི་ལྟ་ན་ཡག་ས་རེད། གཅིག་འདི་བྱེད་ར། གཅིག་ད་ལྟ་དམར་པོ་ཞིག་དང་འདི། འདི་གཅིག་ལྟ་ན་ཡག་པོ་འདུག་སྟོན་ད། कैसे बिल दिखाओ। बिल है 7000 का और 2 साल की वारंटी है, ठीक है? है ना? ང་ཚོ་གི་གདན་གཉིས་ཉོས་ཡོད་ར། འོ་འདི་ཡ་གཅིག་པེ་ཤ་དེ་འདི་རེད། རང་ཚོ་ལ་སྟོན་གི་སྟོན་གི་བྱེད་ཡ་ཡིན། ད་ང་ཚོ་རི་སིབ་ཆ་ས་ར་ག་ཚོད་ཊོ་ཊལ་ཆ་ཤག་འོ་འདི་ནས་ཨ་ནི་ཨེགས་པེན་སི་ཚོ་ཨ་ནི་མའི་ནས་བྱེད་བྱེད་བྱེད་རེད་ཡོ། ཨ་ནི་ལ་ས་ལྷག་མ་ལྷག་ཡི་ར། ཨ་ནི་བེང་ནང་ལ་བི་བླུག་ཡ་རེད། ཨ་ནི་ད་ལྟ་དེ་ཁང་པ་བཟོ་ཡ་ལ་སྤྲད་འོ་ར། ཚང་མ་བྱེད་འོ་ར། हाँ जी। 12। ये भी और एक कौन सा कंपनी है? रेडमी। मोटोरोला का है ना? आपने यूज़ क्या करना है? नहीं, नहीं, यूज़ नहीं करना, बट एक पर्सन है जिसको मेरे को सरप्राइज देना है, जो ओनली यूट्यूब देखेगा बस ज़्यादा से ज़्यादा, है ना? तो इतना कुछ। गेमिंग वगैरह को? गेमिंग का कोई मतलब ही नहीं है, बस उसको बस यूट्यूब पढ़ाई करना है या कुछ करना देखना है ना। राहुल, तो एक दिन मैं उससे लेके आया था ना, जो कितने का लेके आया था? यार, 4GB तो सही है यार, 6GB होगा तो भी, बट कितना बजट में होगा? ये 6GB वाला, ये 12,500। ये वाला है ना? अगर आपको इसमें 8GB वाला चाहिए, ऊपर जाएगा 14,000। 16। 14 आपको लाइटिंग बढ़िया वाला मिलेगा, 8GB RAM है। 8GB RAM है, आप 8GB और बढ़ा सकते हैं। नहीं, नहीं, नहीं बढ़ाना, बट 8GB RAM और 128 स्टोरेज। कैमरा कितना है? असम जब तक लगा ना, तब तक तो 15 megapixel, battery? Battery 5030 mAh की बैटरी है, 33 वोट का चार्जर है, प्रोसेसर ऐसे लगाना पड़ेगा, नहीं तो यहाँ देखो टूटा है। स्नैपड्रैगन कितना है? 4S Gen 2 है। और कितना पड़ेगा? ये पड़ जाएगा 14,500 का, बाकी भैया कर लेंगे। थोड़ा सा कुछ हो सकता है उससे? या शीट लगा लो उसमें। भाई जी, कुछ हो सकता है इसके ऊपर? कौन सा? 14.5 वाला। ये वाला। 14,300 लगा लो। ये कौन से वाला है? 8GB वाला है? 14 लगा लो। लगा दे इनको 14 लगा दो। 14 लगा दो। ཕོན་ཨོ་པན་བྱེད་དེ་ར། ལྟ་བ་ལ་ག་འདྲ་འདུག་ཕོན་གཅིག་ཡོད་ཁ་ལ་བར་ད་ཁོ་ཡི་གེ་རོ་སྦྱང་གི་འདུག་ཡ། འོ་འདི་ཡག་པོ་འདུག་ཡ། ཁོ་ཅག་མགོ་འཐོམ་འདུག་ར། གཞན་པ་ཡིན་ན་ཁོ་རྡོ་མོ་བལ་མ་ཞིག་འདུག་ངས་ནང་ལེན་ཁོ་བ་ཅིག་ཁོ་བ་ཅིག་མོ་བལ་གཏོང་ར། ང་ཚོ་ཅིག་མོ་བལ་ག་འདྲ་རེད་ཤག་གཞན་པ་ཡིན་ན་མི་མགོ་འཐོམ་ས་ཅིག་ཡོད་ན་ཡ་ཨེ་ཊི་ལིསི་ཊི་ཁོ་ཕོ་ཀ་སི་འགྲོ་ཞིག་འདི་ར། མའིན་ཌི་དེ་བི་ཟི་དེ་འདུག་ར། འོ་ཅིག་བསམ་བློ་བཏང་ཉོས་པ། ཡིན་ནའི་ད་ལྟ་དེའི་ཉོས་དང་འདིའི་ཉོས་གཉིས་དང་ཡ་འགྲོ་སོང་ཞེ་དྲག་ཡོད་མ་རེད་ཡ། ཨ་ནི་འོ་དེ་གཉིས་ཆ་བེད་སྤྱོད་ཡོད་རྒྱུར། ནི་གའི་སི་ད་ལྟ་ང་ཚོ་ཉོ་ཆ་རྒྱག་ནས་སླེབས་ཚར་ཡིན་རོ། དེ་རིང་ང་ཚོ་ཉོ་ཆ་དང་ཤོས་དེ་གདན་རྒྱག་རེད། ཨ་ནི་འོ་དེ་ནེག་སི་ནི་ང་ཚོ་གི་མོ་བལ་ཉོས་རེད་ཡོ། ད་དེ་སར་པ་རའི་ཛི་རེད་སར་པ་རའི་ཛི། ད་ད་ལྟ་ཁོ་ལ་སྟོན་ཡ་རེད་ཡོ། ད་ཁོ་ལྟ་འོ་ར་ཁོ་ཅིག་ནམ་རྒྱུན་ད་ཁོ་ཅིག་ཨེགས་པི་རེ་ཤན། डर लगा, पूछो मत ही। मैं सोचा मैं तो वैसे मरी मराई हूँ। གློ་རྒྱག་སོང་ཟེར། སུ་ག་ཅིག་ཁོ་ཡ་གློ་རྒྱག་དེ། ཁ་གློ་ཨ་ལ་དབུགས་དེ་ཆད་ངེས་རོ་ཆད་དེ། ཨ་ལེ་ལེ་ལེ། It's okay. ནོར་བུ་ཚེ་རིང་། ད་ངས་ཁྱོད་རང་ག་རེ་ཁྱེར་ཏེ་མཐོང་དེ། ག་རེ་ཡིན་པ་འདུག་ཨ་མ་ཟེར། སར་པ་རའི་ཛི་ཁྱེར་དེ་རེད་ད། ད་དེ། མོ་བལ་ཁྱེར་དེ་ད་ཁྱེད་རང་དེ། ད་ཁྱེད་རང་ཡོ། ནམ་རྒྱུན་དུ་ཏིས་སློབ་སྦྱོང་སྦྱང་ཡ་དགའ་བོ་ཡོད་ཡ། ད་འདི་མོ་བལ་འདི་ན་སྦྱང་ཡ་རེད་ད། ལོ། ཡུ་ཊུབ་ནང་ལ་དེ་ངས་འདི་བླུག་ར་ཨིན་ཊར་ནེཊ་བླུག་ར་མོ་བལ་ནང་། ཁྱེད་རང་ག་རེ་འདོད་པ་ཡོད་དགོས་དེ་འདི་ན་ཡི་གེ་སྦྱང་ཡ་རེད་ད་ལོ། ངས་ཨོ་པན་ང་ར་བྱེད་ཡ་ཁྱེད་རང་བྱེད། ང་བྱེད་མ་རེད། ཁྱེད་རང་བྱེད་དེ་དེ། ཨ་ཡིན་ལག་པ་མཉམ་འཇོག་དེ། ཨོ་ཡ། དེ་ལྟ་ལོ། ངས་ཁྱོད་བ་དེ་འཇོག་ཁྱོད་བ་དེ་འཇོག་ཨོ་ཁེ། Let's do it. ཨོ་ཁེ། ད་ད། དེ། ताली बजाई। ताली बजाई। དེ་ནོར་བུ་ཚེ་རིང་མཐོང་དེ་ད། མོ་བལ་གསར་པ་སླེབས་ད་ལོ། འདི་མོ་བལ་འདི་ཨོ་པན་བྱོས་དེ། འདི། མོ་བལ་གསར་པ། ད་ཁྱོད་འདི་ན་ཡི་གེ་སྦྱང་ཡ་རེད་ད། ད་ཁྱོད་སློབ་སྦྱོང་དོ་སྣང་ཡོད་ར། རྟག་པར་ཁྱོད་ར་ཧིས་ཊི་རི། ཌིས་ཀ་ཝ་རི་པུ་ར་ལྟ་ཡ་རེད་ད་ཧོ་ཟེར། དེ་ད་ང་ཚོ་དེ་ཨོ་ཌི་ཡེན་སི་པུ་ར་ལྟ་དེ་ཤི་དེ་ཁྱེད་རང་ཁ་ལ་ཡི་ཨོ་ཌི་ཡེན་སི་ལ། ཨ་མ་ལ་རོགས་པ་དཔེ་ཡག་པོ་བྱེད་རེད་ཁྱེད་རང་ལ་བི་ཡོ། ཨ་ནི་མི་གང་ཟག་གི་དོ་ཁ་ལ་སཔ་པོར་ཊི་དཔེ་ཡག་པོ་གནང་ཐུགས་རྗེ་གནང་། ཐུགས་རྗེ་གནང་། ཁོ་ད་ལྟ་ཏིས་ཀྱི་དབུགས་ཏིས་ཆད་འདི་ཆ་ཡི་ཟེར་ར། དབུགས་ཏིས་གློ་རྒྱག་བྱས་དབུགས་ཏིས་ཟ་ད་ར། ཡིན་ན་it's okay. ད་ང་ཚོ་འདི་ན་ཅར་ཇར་འདི་པུ་ར་འདུག་ད་དེ། དེ། ཅར་ཇར་འདི་ལམ་སང་ཅར་བྱེད་རེད་ད་ཧོ་ཡོ། ཁྱོད་བེ་ཊི་རི་ཚོ་ལམ་སང་ཅར་བྱེད་སུ་གཅིག་ན་ཅར་བྱེད་འགྲོ་ད་ད། 33ཝོལ་ག་ཅི་རེད་ཤི། སིམ་ཁོ་ཡོད་ཁོ་ཅི། སིམ་ཁོ་མོ་བལ་ཆུང་ཆུང་ནང་ལ་ཡོད་ཁོ་ཅི་མོ་བལ་སྟོན་དང་ངེར་ང་ལ་མོ་བལ་བཏང་ངེར་རེད་ཁོ་ཅི། ཁྱེད་ཀུ་ཅུང་མོ་བལ་ག་ཞེས་ནོ་ཟེར་རེད། ཁོ་ཚོས་མོ་བལ་ག་ཞེས་ཡིན། ནོ་ཟེར། འདི་རེད། དེ་ག་ཞེས་དེ། དེ་འདི་ནང་སིམ་ཡོད་མ་རེད་ནོ་ཟེར་རེད། གཞན་པ་ཞིག་གོ། གཞན་པ་སྟོན་ད། ཁོ་ནམ་གྱི་དུ་ཕོན་བཏང་གོ་ར། དེ་ག་ཞེས་ཕོན་འདིར། ག་ཞེས་ཕོན། དེ་ཁྱོད་ཕོན་ངས་ཁྱི་ག། འདི་ངེད་ཀྱི་ཚུར་སླེབས་ར་ཨམ་ཅོག་གོ་གི་མི་འདུག་ར་འདི་སྐད་ཆ་འདི་ཅི། ཨ་ནི་འདི་ནང་བླུགས་རེད་ཁོ་ག་ཅི། ཨོ་ཁེ། འདི་སིམ་འདི་འདི་ནང་ཕོན་འདི་ནང་བླུགས་འོ་ལ། ད་འདི་ཡ་ཕོན་འདི་བེད་སྤྱོད་ག་ཞིག་བཏང་གོ་རེད། སེམས་ང་དང་དེ་ལ་བསམ་ཚུལ་བློ་རྒྱག་གི་རོ་ཧོབ་ཏ་མེད་ཨ་ནི། དབུགས་ཆད་དེ་བ་ཟེར་ར། ཨ་ཨ་མ་ལ་ད་འབྲེལ་བ་བྱེད་བྱེད་དུ་ཕོན་བཏང་གོ་རེད་ལ་སྐྱིད་ཁོ་དབུགས་མཚམས་ལ་དབུགས་རོ་ས་ཡི་ར་ཡ། ང་ཚོ་ཨ་མ་ད་ལྟ་ཏིས་ལངས་ཐུབ་ས་མ་རེད་ལ་ཟེར་ཡོ། ཨ་ནི་ང་ཚོས་ཀྱི་ འདི་ཤི་ཤ་འོ་ད་འདི་དཔེ་རྙིང་པ་འདུག་ར། ད་འདི་ད་འདི་ཁོ་ཚོ་གསུམ་པོ་ཁྱིམ། ཧང་སང་རྙིང་པ་ཞིག་འདུག་འདི་ཉེ་དུས་བོར་བེད་བོར་འདིར་ཞིག་ལོ་མང་པོ་བ་ཅིག་རེད་ཞིག་ད་འདི། ཡིན་ན་ཁྱེད་མར་ད་འདི་ང་ཚོ་རྨོ་མོ་འདི་ང་ཚོ་འདི་གདན་འདི་མཇལ་སྟེང་འོང་ད། ད་ང་ཚོ་ནོར་སི་རི་མ་འདི་ཅན་ཆི་ཤོག་མ་རེད། འདི་མི་འདུག་བྱམས་བརྩེ། བྱམས་བརྩེ་ཡོད་ཁྲིད་ཡོད། དང་པོ་ང་འདི་གལ་ཆེ་ཤོས་མཐོང་སོང་། ག་ཅི་ན་ན་ཁོང་ཚོ་གཉིས་སྐྱེ་བོ་ཞིག་ཁོ་ན་ཟེར། འདི་ལྕགས་འདི། འདི་པི་བ། འདི་པི་ག་ལྕགས་ཤོག་འདི། ད་ཅི་པི་ཞིག་ར། པི་ཞིག་ཤོག་འདི། ཀམ་ཕོར་ཊེ་བལ་ཚ། ལྕགས་ཤོག་མ་པི་ན་འདི་ལྟར་ཤོག་རེད་ཡང་། ཨོ་ཡ། ཨོ་འདི། ཨོ་ཧོ། ད་ཚོ་བི་གི་ནིང་ཁོ་རོ་ད་འདི་ནི་དཔེ་ཡག་པོ་བྱས་འདུག་ད་ག་ལེ་ག་ལེ་ད་ནི་ང་ཚོ་ཚང་མ་བཟོས། ཚང་མ་བཟོས། ཀི་སི་ད་གི་འདི་ཡེ་གར་གཅིག་འདུག་ཡེ་གེ་ཅ་ལག་འདི་ཡང་ཅེ་ཞེ་ཁུ་ག་ཅིག་འདི་རེད་ཡོད་ན་མེད་ན། ཨ་ལེ། ག་རེ། ཡོད་ན་མེད་ན་ཨེ། ཨ་ལེ་ཡོད་ན་མེད་ན་ཅིག་ཡོད་རེད་ཡ། ཁུ་ག་ཅིག་ད་ང་ཚོ་ཨ་ནི་རོ་ཅིག་ཆ་བཟོ་འདི་འདི་གཅིག་ཅན་ཅིག་ཟེར་བ་ནེམ་སི་རིང་གི་ཉལ་ཁྲི་འདི་བཟོས། ཨ་ནི་ད་ཨ་མ་དེ་ལྷོད་ལྷོད་ཉལ་དེ་བཞག་ཨ་མ་ཅིག་ཉལ་ཁྲི་འདི་ཇལ་ཅན་བྱེད་ལོ། ཨ་མ་ཚ་བོ་ཚོ་ཟ་ཉལ་ཁྲི་ཡག་པོ་ད། ཉལ་ཁྲི་ཡག་པོ་འདི་ཡོད། ཁོ་ཟི་ཡག་པོ། ཡ་ཡ་མ་ནི་ང་འགྲོ་ད་ལོ། ད་ད་ང་ཚོ་ཨ་ནི་རོ་ཅིག་རེད། ད་སང་ཉིན་ང་ཚོ་ཌོ་ནེ་ཤན་ཕུལ་ཨབ་ཌེཊ་སྤྲད་རེད་ཡོ། སང་ཉིན་ང་ཚོ་ཊོ་ཊལ་ག་ཚོད་སླེབས་ཤག་འོ་འདི་ཉིན་གུང་བར་དུ་ཧ་གོ་ར། ད་ང་རང་ལས་ཀ་དེ་ཡོད་ར་ལ། ངེད་ཀྱི་པུ་ར་ཉིན་གུང་བར་དུ་ལྟ་འོ་ར། སྟོན་དགོས་དེ་སྟོན་རོ། ཨ་ནི་ད་སླེབས་པ་ཡིན་ན་ང་ཕོན་སླེབས་པ་ཡིན་ན་ང་འདི་མེད་ལ་ཡིན་ར། ད་ང་ཨི་ཀམ་སི་ཊིག་ས་ལ་ནི་ཁྱེད་རང་བརྙན་ཐུང་བཟོས་བཞག་ར། འོ་འདི་ངས་གསལ་བསྒྲགས་བྱེད་ཤེས་ར།